Can I hug you? ག་ཚོད། It's a question. རྒྱལ་བ་རིན་པོ་ཆེ་ལ་འདུག་སེ་འཐམ་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་ལ་སྐུ་ལ་འདུག་སེ་འཐམ་ན་འགྲིག་གི་ཡོད་ན། ག་རེ། བྱ་རྒྱལ་བ་རིན་པོ་ཆེ་ལ་འཐམ་ཡས་འཐམ་བཅུག་རོགས་གནང་ཟེར། ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཧག་བྱེད་མཁན་འགྲོ་གི་འདུག་ཧག་ཅིག་བྱས་ན་འགྲིག་གི་རེད་ཟེར། Okay, come. Who's here? Then I think finally here also. And suck my tongue. Thank you. Thank you. We are same human brothers, sisters. Thank you. Now you should look those good human beings who create peace, happiness, should not follow those human beings who always killing other people. You should not look these people. ཨོ། ད་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱེད་པ་དང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་རེས་གཟའ་སྤེན་པ་ལྷོད་ལྷོད་བྱས་བསྡད་དེ་ཡོད། ད་ནང་ལ་ལྷོད་ལྷོད་བྱས་བསྡད་ན་མཚམས་མཚམས་ལྷོད་ལྷོད་བསྡད་ན་སྐྱིད་པོ་འདུག་ད་གྲོགས་པོ་གྲོགས་མོ་ཚང་མ་བདེ་པོ་ཡོད་ཤག་རེད། ད་ལྟ་བློ་ཕམ་ཅིག་ལ་ད་ང་རང་ཚོ་ད་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་ལ་ནི་ང་རང་ཚོ་ད་ལྟ་ཝའི་རལ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་འདི་ག་ལ་ད་ང་རང་ཚོ་མི་མང་མང་པོ་ཅིག་ད་སྐད་འབོད་རྒྱབ་པ་དེ་འདྲ་ཅིག་ཏུ་དཔེ་མི་སྲིད་ཡག་པོ་རོ་ཧང་སང་ཡ་རེད། ད་ང་རང་ཚོ་བོད་པ་མ་ལངས་ན་ད་སུ་ལངས་དགོས་རོ་ཡ། སྐུ་མདུན་ལ་ནོར་འཁྲུལ་ཡོད་མ་རོ་ཁྱེད་སྐུ་ཅིག་ད་འདོད་ཕར་ལ་དགོངས་དག་ལབ་ན་ཨ་ནི་ཕ་ཆེ་དུ་ཚུར་དགོངས་དག་ལབ་དགོས་རོ། ང་རང་ཚོ་ཕར་དགོངས་དག་ལབ་དགོས་ཆགས་དགོས་མ་རོ། ནོར་འཁྲུལ་བཟོ་མཁན་དེ་སུ་ཡིན་མིན་འདི་གང་ང་རང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་འབོད་རྒྱག་དགོས་དེ་རྒྱབ། དེ་འདྲ་བྱས་ནས་ཡག་པོ་འདུག་རོ། འོ་འདི་རེད་རེད། ད་ང་རང་ཚོ་ད་སྐུ་མདུན་ད་དགུང་ལོ་87ཕེབས་ཚར་རོ། ད་འདི་འདྲ་ཅིག་ལ་མི་གྲལ་དེ་ཚོ་གི་ཁ་བཏང་ནས་ཐབས་སྐྱོ་བོ་རོ། དངོས་གནས་གསུམ། ད་དེང་སང་དུས་ཚོད་གཟབ་གཟབ་མ་བྱས་ན་ཝི་ཌིའོ་ལ་ཡ་དེ་ཁོང་ཚོ་འདྲ་མི་འདྲ་གཏུབ་བྱེད་དང་སྒང་ནས་གཏུབ་མ་གཏུབ་བླུགས་བྱེད་ཀྱི་ཡོད། འོ་འདི་རེད་རེད། ད་ང་རང་ཚོ་ཡུ་ཊུབ་པ་མང་པོ་ཅིག་ཝི་ཌིའོ་དཔེ་མང་པོ་བླུགས་ཤག་རོ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་ཁ་ཤས་རྒྱ་གར་སྐད་ཡག་པོ་ཤེས་མཁན་དང་རྒྱ་གར་སྐད་སྒང་དཔེ་མི་སྲིད་ཡག་པོ་བླུགས་ཤག་ད་ང་ཚོ་རྒྱ་གར་སྐད་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རོ། འོ་འདི་རེད་རེད། ད་ང་རང་ཚོ་བོད་པའི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ད་དཔའ་ཆུང་མི་གྲལ་སུ་ནོར་འཁྲུལ་བྱས་ན་འདི་ང་རང་ཚོ་ཚུར་དགོངས་དག་མགྱོགས་པོ་ལབ་ཀྱི་རེད་བསམ་གྱི་འདུག་རོ། ད་ང་རང་ཚོ་དངོས་གནས་ད་རྒྱ་གར་ཁ་ལ་སྐད་འབོད་རྒྱབ་དགོས་ཡ་འདི་རྒྱབ། ད་ལ་དྭགས་གླེ་དང་རྡ་རམ་ས་ལ་ལྡི་ལི་དེ་ཚོ་ལ་སྐད་འབོད་རྒྱབ་ཐུབ་ན་ང་ཚོ་ཡག་པོ་ཡོད་རོ། འོ་འདི་རེད་ཞུ་ཡ་ཡིན། ཚང་མ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་ང་རང་ཚོ་ད་བླ་མ་ལ་ཁ་བཏང་ནས་དཔེ་མ་རབས་རོ། དེ་ཚོ་ད་དེང་སང་དུས་ཚོད་སྡུག་ཅག་རོ། ད་གཙོ་བོ་ད་རྒྱ་མི་གི་ད་པེ་ཤ་འདྲ་བོ་སྤྲད་དངུལ་འདྲ་བོ་སྤྲད་དེ་བཟོ་རྒྱུ་ཡིན་པ་རེད། དེང་སང་ཨེ་ཀོན་འདྲ་མི་འདྲ་རྫུན་མ་བཟོས་ཡ་ད་འོ་འདི་རེད་ཤག་ཞུ་ཡ་ཡིན། འོ་འདི་རེད། འདི་དང་མཉམ་དུ་ག་རེ་ཞུ་ཡ་ཡིན་ལབ་ན་ད་རིང་གནས་ཚུལ་གཙོ་བོ་དེ་ད་སུད་སི་ལ་ཌ་རའི་ཝིང་ལའི་སེན་སི་སྐོར་ལ་ཅིག་ཞུ་ན་བསམ་སོང་རོ། ཌ་རའི་ཝིང་ལའི་སེན་སི། ཌ་རའི་ཝིང་ལའི་སེན་སི་དེ་ད་ག་འདྲ་ཞིག་རག་ཡོད་ལབ་ཡོད་དོ། མང་ཆེ་གིས་ཌ་རའི་ཝིང་ལའི་སེན་སི་ཡོད་ལ་ག་རེ་ག་རེ་སྐོར་ཐབས་ཤེས་གཏང་གི་འདུག་དང་པོ་དེ་སོ་སོ་བསྡད་ས་ས་གནས་ག་བ་ཡིན་ན་འོ་འདི་ལ་བསྡད་བྱས། ཨ་ནི་ང་རང་ཚོ་བསྡད་ས་གི་ད་ཨོ་ཕི་སི་ཡོད་རོ། གི་མན་ཌི། གི་མན་ཌི་ལ་འགྲོ། ང་རང་མོ་ཊ་སྦྱང་ཡིན། མོ་ཊ་སྦྱངས་ནས་འདི་ལས་ཁར་ས་ཕོར་མུ་ལ་རེད། ཤོག་གུ་ཅིག་ལེན་ཡ་རེད། ཤོག་གུ་དེ་ལེན། ཤོག་གུ་དེ་ལེན་ཚར་བའི་རྗེས་ལ་ནི་ང་རང་ཚོ་ག་རེ་བྱེད་དགོས་རེད། དང་པོ་དེ་ནོ་ཐ་ཧེལ་ཕའི་ཀོར་སི་དེ་སྦྱང་དགོས་རེད། ནོ་ཐ་ཧེལ་ཕའི་ཀོར་སི་དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། འདི་ཡིན་གཅིག་མིན་གཅིག་ཨོ་རི་ཇི་ནལ་དེ་ཕར་བསྐུར་དགོས་ཟེར། ནོ་ཐ་ཧེལ་ཕའི་ཀོར་སི་དེ་དགོས་རེད། འདི་དང་མཉམ་དུ་ལ་ མིག་ཅེག་བྱེད་ག་འགྲོ་གི་རེད། མིག་ཅེག་བྱེད་ཚེ་ད་མིག་ཤེལ་ཉོ་ས་དང་དེ་ཚོ་ལ་འགྲོ་ན་ཅེག་བྱེད་ཀྱི་རེད་ཡ། སྒོར་མོ་20 30་ཞིག་ལེན་གྱི་ཡོད་ཀྱི་རེད། འོ་འདི་ཅེག་བྱེད་ཡ་རེད་རོ། ཨ་ནི་འདི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། འོ་འདི་རེད། ཨ་ནི་ངས་ཐིའོ་རི་སྦྱང་ཐུབ་ན་ཡག་པོ་ར། སོ་སོ་ཐིའོ་རི་ག་བྱེད། ད་ད་ནི་OBS་ཀར་དེ་ཉོས་བྱས། ཀར་དེ་ཉོས་ནས་ད་སོ་སོ་སོ་ཅེག་བྱེད་ཡ་རོ། སོ་སོ་ཐིའོ་རི་དེ་ཡག་པོ་སྦྱང་དགོས་རེད། ཐིའོ་རི་དེ་ནི་ང་ཚོ་དེ་བསྡད་ས་འདྲ་བོ་ན་ཐིའོ་རི་རྒྱུགས་སྤྲད་ཁ་ཐུག་འགྲོ་འགྲོ་འདྲ་བོ་རེད་ཤག་རོ། ཁ་འདོན་གཞན་པ་ཁ་ཤས་ལ་ཏེར་མིན་འདྲ་བོ་བཟོས་དེ་འདྲ་བྱེད་དགོས་འདུག་འོ་འདི་རེད། ད་གཙོ་བོ་དེ་ནོ་ཐེབ་ལེཊ་ཀོར་སི་བྱས། མིག་ཅེག་བྱས་དེ་བྱས། ཨ་ནི་ཐིའོ་རི་དེ་ཉིན་སྦྱང་དགོས་ཡོད་པ་རོ། ཐིའོ་རི་དེ་དཔེ་གལ་ཆེན་པོ་རོ། སྔོན་མ་སྔོན་མ་འདི་ཚོ་ད་ཞེ་དྲག་ཐིའོ་རི་འགྲོ་ཡོད་ས་མ་རེད་ཡོ། ད་དེང་སང་ཁྲིམས་ལས་དེ་གལ་ཆེན་པོ་རོ། ཨ་ནི་4-3་དེ་ཚོ་ད་ཧ་གོ་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། འོ་འདི་ཞུ་ཡ་རོ། ཨ་ནི་ཌྲའི་ཝིང་ལེ་སན་དེ་ཚོ་གཙོ་བོ་འདི་རེད། འདི་རྗེས་ལ་ནི་སོ་སོ་ཆུ་ཚོད་20་ཀོར་སི་འགྲོ་རོ། ཆུ་ཚོད་ལ་སྒོར་མོ་100་རེད། ཆུ་ཚོད་20་2000་4000་ཁ་ཤས་ཁྲི་འགྲོ་མཁན་ཡོད་རེད་ཡོ། འོ་འདི་འདྲ་རེད། ད་མོ་ཊ་ལས་དེ་འགྲོ་སོང་དུ་ཆེན་པོ་རོ། ཡིན་ན་ད་མོ་ཊ་ལས་དེ་ཁ་ཤས་ཀྱིས་ད་ང་རང་སྔོན་མ་སླེབས་དུས་དེ་འདྲ་བསམ་གྱི་ཡོད། མོ་ཊ་དེ་ག་དུས་བཏང་ཡ་རག་ན་བསམ་གྱི་ཡོད་རོ། ད་མོ་ཊ་དེ་བཏང་ཚར་ནས་ང་རང་མོ་ཊ་ཤེས། ད་མོ་ཊ་ཤེས་ནས་ཕལ་ཆེར་ལོ་དྲུག་བདུན་ཙམ་འགྲོ་བ་ད། ད་ང་ཚོ་འགྲོ་ན་ད་གཏན་འཇགས་འདྲ་བོ་ཆགས་ཚར་རེད་ཡོ། ཡིན་ན་སོ་སོ་གཟབ་གཟབ་བྱས་རེད། མོ་ཊ་བཏང་ཡའི་སྐབས་ལ་ཆང་རག་དེ་ཚོ་ཁ་ལ་བཏུང་ཡ་མ་རེད་ཞུ་ཡ་རོ། ཁ་ཤས་ཆང་རག་འདྲ་བོ་བཏུང་བཏང་འགྲོ་མཁན་དེ་འདྲ་ཡོད་རོ། དེ་ཡག་པོ་ཡོད་མ་རེད། གཅིག་བརྗོད་ཚར་རྗེས་ལ་ལུང་པ་དེ་ཉེས་པ་མེད་བཞིན་འགྲོ་ས་ཡོད་མ་རེད། ཆད་པ་སྤྲད་དགོས་རེད། སོ་སོ་སོ་སྦ་ཁུག་མཐུག་པོ་ཡིན་ན་ད་གལ་ཡོད་མ། ཆང་རག་བཏུང་ན་བཏུང་ག་རེ་བཏུང་ན་བཏུང་སོ་བསྡད་པ་རོ། གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཞུ་ཡ་རོ་ཚང་མ་ལ། འོ་འདི་འདྲ་རེད། ད་མོ་ཊ་ག་ཅིག་ཀོར་སི་དེ་བྱས་ཏེ་མོ་ཊ་རྒྱུགས་འཕྲོད་ཚར་ཆོད་རྗེས་ལ་ག་རེ་བྱེད་དགོས་ཟེར་ན། ད་འདི་གཅིག་ཀོར་སི་གཅིག་འགྲོ་ཡ་རེད། འདི་ལ་ཕལ་ཆེར་སྒོར་མོ་300་ཞིག་རེད། འདི་ད་སོ་སོ་ཧ་གོ་འགྲོ་རོ། འོ་འདི་རེད། ད་མོ་ཊ་ག་ཅིག་གཙོ་བོ་དེ་དང་པོ་ག་པར་འགྲོ་དགོས་མེད་དེ་གལ་ཆེན་པོ་རོ། འོ་འདི་ཞུ་ཡ་ཡིན་རོ། གཞན་དམིགས་བསལ་ཞེ་དྲག་ཞེ་དྲག་ཞུ་ཡ་མི་འདུག་འདི་ཚང་མ་སྐུ་གཟུགས་ལ་ཐུགས་བརྩེ་གནང་རོགས་གནང་། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ལབ་ནས་ད་ང་རང་ཚོ་ཚང་མ་སྨོན་ལམ་རྒྱག་གི་ཡོད། ད་དུང་དེ་ལ་བོད་རྒྱལ་ལོ། བོད་རང་བཙན། བཀྲ་ཤིས་བདེ་ལེགས།